རྒན་གོག་སྙིང་ཤ་ཡར་རྒྱས་ཡིན་པའི་ཁ་ཐུག་ལེན་ཡོང་དུས་དང་ཕ་མ་ཡར་ལེན་ཡོང་དུས་ཨ་ནི་ང་ཚོ་ལོ་གཞོན་པས་ཡང་ཅིག་སྡུག་ཤི་རྒྱག་རྒྱུ་ཟིན་སོང་ནས་དེ་འདྲ་འདྲ་མ་རེད། ད་དེ་ཤི་རྒྱུ་ནི་ཤི་རྒྱུ་མི་འདུག་སོང་ཙང་མི་ཚོས་རྒན་གོག་ནི་མི་ཡག་པོ་ཅིག་ཤི་བསམ་སོང་། ང་ཚོའི་དེ་ནི་ཡར་དྲག་ནི་དྲག་རྒྱུ་མེད་ལ་ཕར་ཤི་ནི་ཤི་རྒྱུ་མེད། ད་དེ་སྡུག་པོ་བསྟན་ཉིན་གྱི་སུ་རེད། ནད་གཡོག་རྒྱུག་བསྟན་ཉིན་སུ་རེད། ཡང་མིན་ན་ཡར་དྲག་ནའི་དྲག་ཡང་མིན་ན་ཕར་ཤི་ནའི་དྲག་ཡག་རྟགས་ཉེས་རྟགས་ག་རེ་ནས་ཅིག་ཐག་ཆོད་དེ་དེ་ནི་ཡག་པོ་བྱོས་ཏེ། དྲག་ནི་དྲག་རྒྱུ་མེད་ལ་ཤི་ནི་ཤི་རྒྱུ་མེད་ལ་སྡུག་ཅག་ཞེ་པོ་འདུག་བཤད་བྱས། དེ་ན་ད་ང་ཚོ་དེ་འདྲ་ལྟོས་ཚེ་བྱས་ཤོར་ད་ཆུང་ཆུང་སྒང་ལ་ཡང་རྒྱུ་དཔལ་འབྱོར་སོང་དང་དངུལ་སོང་དེ་འདྲ་ལ་ཡང་ལྟོགས་ལེགས་སོར་བྱས། ཕ་མ་དེ་འདི་ལ་ཙི་ཙི་ཡག་སོར་བྱེད་ཀྱི་དེ་ཚེ་ཨ་ནི་ང་ཚོ་དོ་རྨོངས་ངན་གྱི་སོང་དུ་སྡུག་རུས་ཉིན་ཚེ་རྒྱབ་བྱས་ད་དོ་ཚོ་བཤགས་སྡོམ་བྱེད་མ་གཏོགས་ངས་དོན་གྱི་གོང་ལ་ཡང་ལྟུང་བཤགས་སྐྱོར་བ་ཡིན་པ། ད་ལྟ་ང་ཚོ་ལས་སྨིན་གྱི་ཡོད་མ་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ད་ལྟ་ང་ཚོ་རྐུན་མ་ཅིག་བརྐུས་པ་རེད། རྐུན་མ་ག་ཚོད་བརྐུས་པ་རེད་ཟེར་ལབ་དུས་ད་རྐུན་མ་སྒོར་མོ་20000་ཙམ་ཞིག་བརྐུས་ཤག་དེ་བརྐུས་བྱས་ད་ལྟ་མར་ནང་རྫོང་གི་སིང་ཏོག་དཔེ་ཟ་ཁང་ཟས་མགྲོན་ཁང་བསྡད་གུ་ལོག་ཉོས། ད་ནི་སྐྱིད་པོ་ཕྱིན་པའི་སྒང་རེད། ཡིན་ནའི་རྫོགས་ཚར་རེད། དོན་དུས་ད་ག་པུ་ལུ་སུ་ཡོང་རིམ་ཚར་རེད། བོགས་གཏོང་ཡོང་རིམ་ཚར་དུ་ཁྱེད་རང་རྫོགས་ཚར་རེད། ཡིན་ནའི་དེ་ཁྱུག་ཙི་ཞིག་མ་རྫོགས་ཚེ་པར་དེ་ལ་ཡ་ད་ཁྱེད་རེད་པས། ཨ་ནི་གུ་ལོག་ཉོ་ག་ཆ་ཆེ་ཟ་ཁང་ཟ་ག་ཆ་ཆེ་མགྲོན་ཁང་སྡོད་ག་ཆ་ཆེ་ཡར་མར་མོ་ཊའི་ནང་ལ་འགྲོ་ག་ཆ་ཆེ་སྐྱིད་པོ་ཞེ་པོ་ཆགས་ཆེ་གི་ཆེ་གི་རེད། སྒོར་མོ་20000་དེ་གཏོར་ག་ཆེ་གི་རེད་པ། ད་ང་ཚོ་འོ་དེ་སོ་ཞིག་རེད། ཕ་མ་ལ་བརྟེན་ནས་ང་ཚོ་སྡིག་སྒྲིབ་མང་པོ་ཞེ་དྲག་བསགས་ཚར་ཤོར་རེད། རེད་དེ་ད་ལྟ་ཨ་ཁུ་ཆུང་ཆུང་ཡིན་ང་ཚོ་གསོད་རྒྱུ་སོང་ཙང་ཕ་མ་ལ་བརྟེན་ནས་བསགས་ཤོར་གི་སྡིག་པ་དེ་རིགས་ང་ཚོ་སྨིན་རྒྱུ་རེད། སྨིན་རྒྱུ་སོང་ཙང་ཨ་ནི་ང་ཚོ་ད་ལྟ་ཡིད་རང་མ་ཆེས་པ་བྱས་བྱས་སྡིག་པ་མེད་མདོག་མདོག་རེད་བྱས་ལྷོད་ལྷོད་བྱས་བསྡད་ཤོར་རེད། དངོས་གནས་བྱས་ན་ང་ཚོ་མགོ་ལོག་མང་པོ་སྐྱེས་ཚར་ད། ཧ་ལས་པའི་མགོ་ལོག་མང་པོ་སྐྱེས་ཚར་རེད། གཉིས་པ་དེ་ལ་ང་ཚོ་དགོངས་པ་ཡག་པོ་ཅིག་བཞེས་ཨ། ང་ཚོ་བོད་པའི་གཏམ་དཔེ་ཁོ་རང་ལ་ཡོད་རེད། མི་ཆོས་དྲི་མས་མ་གོས་པ་ལྷ་ཆོས་དྲི་མས་ག་ལ་གོས་ཞེས་ནས་ང་ཚོ་བོད་པའི་གཏམ་དཔེ་དེ་རེད་བ། ཨ་ལས་སྔོན་ལ་ལྷ་ཆོས་ལྷ་ཆོས་ཞེས་ནས་དེ་འདྲའི་གི་འགྲེལ་བཤད་རྒྱབ་པ་ཕྱིན་པ་ལ་ཡང་ལྷ་ཆོས་ཀྱི་མ་རྩ་ཟེར་ན་ཡང་འདྲ། ལྷ་ཆོས་ཀྱི་རྩ་བ་འདི་མི་ཆོས་ཆགས་ཀྱི་ཡོད་རེད། ད་མི་ཆོས་ཀྱི་འགྲོ་སྟངས་ཁོ་རང་རྩ་བ་ཉིད་ནས་མེད་པ་བྱས་བྱས་དཔེ་ཆ་ཚང་ཤོར་བྱས་ཆོག་དབང་ཟུར་ཞེ་པོ་ཅིག་དཔེ་ཨབ་ཅོག་དེ་འདྲས། སྐྱེ་ས་རུ་ཁུངས་རྒྱུན་ནས་མེད་དུ་འཇོག་གི་སྐྱེ་རྒྱུད་སྡུག་ཅག་ཞེ་པོ་དེ་འདྲས་ཀྱི་བྱེད་སྟངས་སུ། དངོས་གནས་ཀྱི་དཔེ་ཐབས་སྡུག་ཞེ་པོ་ཅིག་ཆགས་སོང་། ད་ལྷ་ཆོས་ཀྱི་འགྲེལ་བཤད་ཁོ་རང་རྒྱག་ཡག་ཁོ་རང་རྩ་བ་ཉིད་ནས་བསྡད་ཤོག་མ་རེད། ལྷ་ཆོས་དེ་མི་ཆོས་རྨང་གཞི་ཡོད་པའི་སྟེང་ནས་དེ་ག་ལ་ཡང་ལྷ་ཆོས་འགྲེལ་བཤད་རྒྱག་གི་ཡོད་རེད་པ། ལྷ་ཆོས་ཀྱི་རྩ་བ་བཤད་བསྡད་ཀྱི་ཡོད། ལྷ་ཆོས་བྱེད་ཀྱི་ཡོད་རེད། ད་ང་ཚོ་མི་ཆོས་ཀྱི་རྩ་བ་འདི་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ན། མི་ཆོས་ཀྱི་རྩ་བ་འདི་ཕ་མ་གཉིས་ལ་ཡང་བརྩི་བཀུར་བྱེད་ཡག་རེད། ཕ་མ་གཉིས་ལ་ཤ་ཚ་ཡོད་མགྱོགས། ཕ་མ་གཉིས་ལ་བརྩེ་དུང་ཡོད་མགྱོགས། སྔོན་མ་དགེ་བཤེས་པོ་ཏོ་བ་འཕན་པོའི་ནང་ལ་ཞལ་བཞུགས་པའི་ཁ་ཐུག་ལ་ཡང་། དགེ་བཤེས་པོ་ཏོ་བའི་སྐུ་མདུན་ལ་ཡང་གྲྭ་པ་ཉག་རོགས་ཞེས་བྱས་རྗེས་གྲྭ་པ་གསར་པ་དེ་འདྲ་སྐྱེལ་མཁན་ཡོད་དུས་དུ། དགེ་བཤེས་པོ་ཏོ་བས་བཀའ་འདྲི་ཞེ་པོ་ཅིག་གནང་གི་འདུག་ག་དགེ་བཤེས་པོ་ཏོ་བས་བཀའ་འདྲི་གནང་དུས་བཀའ་འདྲི་ཨང་དང་པོ་གནང་ཡག་དེ་ག་རེ་ཟེར་དུས། སྤུ་གུ་འདི་ཕ་མ་གཉིས་ལ་ག་འདྲས་ཅིག་ཡོད། སྤུ་གུ་འདི་ཕ་མ་གཉིས་ལ་ལྟ་སྟངས་ཡག་པོ་ཡོད་པས། ཕ་མ་གཉིས་ལ་བརྩེ་དུང་ཡོད་པས། ཕ་མ་གཉིས་ལ་གུས་བཀུར་བྱེད་ཀྱི་ཡོད་པས། ཕ་མ་གཉིས་ལ་བརྩེ་དུང་ཡོད་དུས་མགྱོགས། ཕ་མ་གཉིས་ལ་གུས་བཀུར་ཡོད་དུས་མགྱོགས། ཕ་མ་གཉིས་ལ་ཤ་ཚ་ཡོད་དུས་མགྱོགས་ཀྱི་སྤུ་གུ་འདི་ཆོས་ཀྱི་ཐོག་ནས་ཅིག་བཟོ་ལྟ་ཅིག་བཟོས་ཡོང་དུས་ཞེ་པོ་ཅིག་བཟོ་ཡག་རག་གི་ཡོད་རེད། ད་ཕ་མ་གཉིས་ལ་ག་གེ་མེད་མགྱོགས་ཀྱི་སྤུ་གུ་འདི་ག་གེ་བཟོ་ཡག་ཡོད་མ་རེད། འགྱིག་དག་དུ་མ་སོང་ན་ད་དཔེ་ན་ཚར། ད་འཐེན་ནི་འཐེན་ཡག་ག་གེ་ཅིག་ཡོད་མ་རེད། དེའི་ནང་གི་འགྱིག་ཆད་དགོས་ཡ་ཆད་རེད།